སྐལ་ལྡན་རྗེས་སུ་འཛིན་པ་བཟོ་དང་གསོ་བ་ཞེས་བོད་ཀྱི་རིག་གནས་ཆེ་བ་ལྔ་ལས་བཟོ་རིག་པ་ནི་ཐོན་སྐྱེད་དང་འཚོ་བ་ཡར་རྒྱས་གཏོང་བའི་རིག་གནས་གལ་ཆེ་ཞིག་ཡིན་ལ། དཀོན་མཆོག་བཀྲ་ཤིས་ལགས་ཆུང་དུས་སུ་དཀའ་སྡུག་མང་པོ་མྱོང་ཡོད་ཀྱང་། ལག་ཤེས་སྦྱོང་བའི་སྙིང་སྟོབས་ནི་ནམ་ཡང་ཉམས་མ་མྱོང་། དཀོན་མཆོག་བཀྲ་ཤིས་ཀྱིས་དུས་ནམ་ཡང་རིག་གནས་ཐོན་ལས་གོང་དུ་སྤེལ་ནས་ཕ་མེས་ཀྱི་ལག་ཤེས་བཟང་པོ་འདི་མི་ཉམས་གོང་འཕེལ་གཏོང་དགོས་སྙམ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀོན་མཆོག་བཀྲ་ཤིས་བཟོ་རིག་དགའ་ཚལ་གླིང་དུ་སོང་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་ད་ཕི་ཤན་ཟེར་ན་ཡང་འདྲ། ཕི་ཤན་རྫོང་ཨན་ཏེ་གྲོང་རྡལ་དཀོན་མཆོག་བཀྲ་ཤིས་ཀྱི་བཟོ་རིག་ལྟེ་གནས་ཁང་བཟོ་རིག་སློབ་གྲྭ་ནང་དུ་ཡོད། དེ་ནས་རྒན་དཀོན་མཆོག་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ར་དེ་རིང་ར་རྫིག་པོ་བཟོ་ཡོང་གོ། ད་ཡོང་འདྲ་བཟོས་དགོས་ཡོད་ཀྱང་ཡིན། ཡ། ཡོད་ན་མེད་ན་དེ་ཕལ་ཆེར་བྱས་ཚར་ས་ལགས། ད་འདི་ཡིན་ཅི་བཟོ་རྒྱུ་ལ་མ་རེད། ད་ཁོང་ཁམས་པ་བརྙན་འཕྲིན་ཁང་གི་དེ་རིང་ཡིན་ལ་རྫིག་པོ་ཤོག་ཟེར་ཏེ་ཡོད་ན་མེད་ན་བཟོ་ཁག་བཟོས་ཡང་། ལགས་སོ་ལགས་སོ། དེ་ནས་དཔེར་ན་ང་ཚོ་བོད་ཀྱི་ད་རིག་གནས་ཐོག་ནས་བཤད་པ་ཡིན་ན་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ། ནང་རིག་པ་ཟེར་རིག་གནས་ཆེ་བ་ལྔ་བཤད་པའི་སྐབས་སུ་ད་བཟོ་རིག་པ་དེ་གལ་ཆེ་པོ་ཅིག་ཡིན་ས་རེད། དེ་དུས་ང་ཚོ་ཨ་ན་སླེབས་འོང་དུས་ལ་འདི་ན་ལ་ལྷ་རྡུང་མཁན་རེད། ཐང་ཀ་འབྲི་མཁན་རེད། ཚེམ་དྲུབ་བཟོ་མཁན་རེད། ད་འདྲ་མི་འདྲ་མང་པོ་ཅིག་ད་ང་ཚོ་བོད་ཀྱི་བཟོ་རིག་པ་གི་ནང་ནས་ལ་ཁྱབ་རྒྱུ་ལས་གི་ན་སློབ་སྦྱོང་བཟོ་གི་ན་བཟོ་ཡ་འདུག་ག། ཁྱད་པར་དུ་ངས་ལྟ་འོང་དུས་ལ་ཁྲིན་ཏུའུ་འདྲ་པོ་གི་ནང་ནས་ལ་རྩལ་དུ་སོ་སོ་གི་སྣང་བ་ཞིག་མི་འགུག་གོ། ཁྱེད་ཀྱི་ཕལ་ཆེར་སྡེ་དགེ་འདྲ་ཞིག་རྩལ་དུ་སོ་སོ་གི་དེ་འདྲའི་གི་སྣང་བ་ཞིག་གི། ཁྱོད་འདི་འདྲའི་གི་ངེད་ཀྱི་གི་ཁང་པ་འདི་ད་ལས་སྟངས་དེ་ག་འདྲ་ཞིག་ལས་པ་རེད། འདི་ཁང་པ་འདི་ཤུགས་ག་འདི་གི་ཁང་པ་ལས་སྟངས་རེད། ཁྱོད་འདི་འདྲ་ཞིག་ལས་རྒྱུ་ཅི་ན་དྲན་བྱུང་། ད་ང་ཕ་ཡུལ་སྡེ་དགེ་རེད། སྡེ་དགེ་གི་ལས་སྟངས་རེད་ཡ། ཨོ་འདི་ཁང་པ་དེ། ཡ། སྡེ་དགེ་གི་ད་འོག་ལ་ཁང་བརྩེགས་གཉིས་རེ་ཆེ་བོ་བཟོ་ལེ་རེད། གསུམ་རེ་ཆེ་བོ་བཟོ་ལེ་རེད། ད་འོག་དེ་གནའ་སྔ་མོ་འདྲ་ཡིན་ན་རྟ་བཏགས་ས། ཨོ་རེད། བ་བཏགས་ས། ཨོ་རེད། ཡིབ་པ་གི། དེ་ནས་གྲྭ་པ་དང་བླ་མ་ནི་རྟ་བཏགས་ས་འདྲ་བོ་ཅིག། ཨོ་རེད། ཁང་བརྩེགས་དང་པོ་དེ། དེ་གཉིས་པ་གཉིས་འདུག་ས་འདྲ་བོ་འདུག་དེ་འདྲས་ཅིག་རེད། ངེད་ཀྱི་དེ་ཁང་བརྩེགས་གསུམ་པ་འདྲ་ཅིག་རེད། ཁང་བརྩེགས་གསུམ་པའི་ནང་ནས་གཉིས་པ་འདི་ཚོ་ཚང་མ་འདི་བྲག་གི་བཟོས། ཕྱི་ནས་ཡང་རྡོ་རྩིག་བཟོས། གོང་དེ་དེ་ནས་བང་བ་སྒྲིག་ལེ་རེད། སྡེ་དགེ་གི་ལས་སྟངས་རེད། དེ་ལས་སྟངས་འདི་འདྲ་བོ་ཡིན་ན་ཀ་གདུང་མ་ལ་སོགས་པ་ཚང་མ་སྡེ་དགེ་གི་ཤིང་མཁན་མི་གདན་འདྲེན་ཞུས། ཨོ་ནི་ཤིང་དུ་རི་གི་རྒྱུ་ཆ་ཚང་མ་སྡེ་དགེ་ནས་མར་ཁང་བ་ཟེར་རེད། ཤིང་ཡན་ལག་ལ་བཙོང་རྒྱུ་གི་དེ་ད་ཁང་པ་གཉིས་པ་ཉོ་ལེ་དེ་འདྲ་བཟོས་ལུགས། སྡེ་དགེ་ནས་མི་ཁུར། རྟའུ་ནས་མི་ཁུར། དེ་འདི་ལ་ཡོང་ལེ་བཟོས། ད་དཔེར་ན་ཁྲིན་ཏུའུ་འདྲ་བོ་ཞིག་ད་མང་ཆེ་ཤོས་དེ་ན་དེང་རབས་ཀྱི་ཁང་པ་ལས་དུ་སྦ་ལ་ས་དུ་ལྕགས་ཀྱི་ཁང་པ་རེད་ཨ། དེ་འདི་འདྲ་བོ་ཞིག་ཏུ་ཁྱོད་རང་གི་དཔེ་ར་ཅིག་ལས་དགོས་ཡག་གི་ཅིག་ཀུན་སློང་འདྲ་ཟེར་ན་ག་འདྲ་འདྲ་ཅིག་བྱུང་། ད་ཀུན་སློང་ཟེར་ན་བོད་རིགས་ཡིན་ཆུང་དུས་འདི་འདྲ་ཅིག་ཡོད། ད་རང་གི་ཁྱད་ཆོས་འདྲ་བོ་ཅིག་འདི་འདྲ་ཅིག་ལས་ན་སོང་ལེ་ཅིག། དེ་ཤ་ཞེན་ཟེར་ན་དགའ་ཞེན་ཟེར་ན་མ་རེད། རེད་རེད་རེད་རེད། དེ་འདྲ་འདྲ་ཅིག་རང་འདོད་ཟེར་ན་དེ་འདྲ་ཅིག་རེད། རེད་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 རེད། དེ་འདྲ་འདྲ་ཅིག་ལས་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་དེ་མ་ཚད་ད་རུང་ང་ཚོ་འདི་ན་སླེབས་འོང་དུས་ལ་ཅིག་ཅིག་བོད་ཀྱི་ས་ཆ་ལ་སླེབས་དུས་སོ་སོ་གི་ད་འདི་ན་འདུག་གྲོང་ཁྱེར་ཆེན་པོ་དང་མོ་ཊ་དང་མེ་འཁོར་ལ་སོགས་པ་མང་པོ་ཡོད་བཞིན་གི་རེད། ད་རུང་ལུག་ལ་སོགས་པ་དེ་འོ་མང་པོ་ཡོད་ཀྱི་དེ་ཅིག་རྟ་ནོར་ལུག་གི་སྐམ་ཚོད་ཀྲ་ཀྲ་ཞོ་གོ་མ་གི་རྒྱ་མཚོ་ཆེན་ཆེ་ས་ས་བོད་སླེབས་ས་ཞིག་འདི་རིང་སྣང་བ་ཤར་དེ་དེ་གོ། དེ་དེ་རེད། དེ་བཞིན་དུ་ད་དཔེར་ན་ང་ཚོའི་གི་གོ་ཐོས་ཡིན་ན་ད་འདི་ནང་ལ་ང་ཚོ་གི་བོད་གི་ལྷ་སྐུ་ལ་སོགས་པ་དེ་མང་པོ་ཞིག་གདོང་གི་འདུག་བ། ད་ལྟ་ལྟ་འོང་དུས་ལ་གི་ལྷ་སྐུ་ཆེ་པོ་གདོང་ཞིག་ཆུང་ཆུང་འདུག་དེ་རིང་སང་ཉིན་ལྷ་སྐུ་ཁྱོད་ཚོ་ལ་བཞེངས་རོགས་ཟེར་མཁན་དེ་མང་པོ་འདྲ་ཡོད་དེ་འདུག། ད་འདི་འདྲའི་འདྲ་རེད། ལགས་སོ། ད་ཁྱེད་ཀྱིས་ད་ལྟ་གསུངས་ཡིན་ནོ་གི་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་བོད་ལ་རིག་གནས་10་ཡོད་ར། ལགས་སོ། ད་དེའི་ནང་ནས་བཟོ་རིག་སྐོར་ལ་བཤད་ན་རིག་གནས་ཆེ་བ་གཅིག་གི་ནང་ནས་འོང་བཟོ་རིག་པ་ཟེར་དེ་ཆེ་བ་གཅིག་མ་ཟད་བཟོ་རིག་པའི་ནང་ལ་མང་པོ་ཅིག་འཇུག་ཡོད་ར། བཟོ་རིག་པ་ལ་ཧ་ལས་ཟེར་གི་དེ་ལ་ལ་ད་མང་པོ་ཅིག་རེད་མི་ཚེ། རེ་རེ་གཉིས་རེ་ཅིག་མ་རེད། ཏག་ཏག་རེད། ང་ས་ལ་གེར་མ་འདྲ་ཅིག་ཆ་མཚོན་ན། ཤིང་བཟོ། རྡོ་བཟོ། གོས་བཟོ། དེ་ནས་ཚེམ་དྲུབ། དེ་ནས་ཐང་ཀ་འབྲི་རྒྱུ། སྐུ་འདྲ་ལས་རྒྱུ། ད་ཐང་ཀ་འབྲི་རྒྱུ་སྐུ་འདྲ་ལས་རྒྱུ་འདི་འདྲ་བོ་ཅིག་ན་རིམ་པ་མང་པོ་ཅིག་འགྲོ་གི་རེད། ཐང་ཀ་འབྲི་དུས་དེ་ལ་རིམ་པ་10་ལྷག་ཅིག་ཡོད་རེད། རིམ་པ་འགྲོ་དགོས་ཤིང་དང་པོ་ཅི་ལས་གི། གཉིས་པ་ཅི་ལས་གི། གསུམ་པ་ཅི་ལས་གི། དེ་སྐུ་འདྲ་ལས་ཀྱི་སྐོར་དེ་ལ་ལ་འོང་དེ་ནང་བཞིན་ཅན་གྱི་དང་པོ་ས་གི་བཅའ། དེ་ནས་དེ་འོང་ཚུར་པར་ཤོག་དེ་ནས་པར་གི་ནང་ལ་འོང་ལ་ལུག་ ད་མང་པོ་ཞིག་བཟོ་དུས་དེ་དང་དེ་ནང་བཞིན་ཅན་ཅིག་རིམ་པ་10་ལྷག་ཅིག་འགྲོ་གི་རེད། དེ་མང་པོ་ཅིག་འདུག་ང་ཁེར་མ་ཟ་ལ་བཟོ་རིག་པ་དེ་ནི་བཟོ་རིག་པ་འདི་དེ་ནི་ཁང་བཟོ་ཤིང་བཟོ་རྡོ་བཟོ་ལྕགས་བཟོ་དངུལ་བཟོ་གསེར་བཟོ་ད་མང་པོ་ཅིག་ཡོད་ར། རེད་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 རེད། མང་པོ་ཅིག་རེད། དེ་ནང་ནས་ངས་ཚོ་གཙོ་བོ་ལ་ངའི་ལས་ཀྱི་དེ་སྐུ་འདྲ་བརྡུང་རྒྱུ་སྐུ་འདྲ་བླུགས་རྒྱུ། ཤིང་བཟོ་བཟོ་རྒྱུ་རྡོ་བརྐོ་རྒྱུ། ཚོན་འབྲི་བཟོ་རྒྱུ། དེ་ནས་ཐང་ཁ་ལ་གོང་ཁ་རྒྱུ་ལས་གོས་འདྲ་མི་འདྲ་དེ་ནས་ན་བཟའ་འདྲ་མི་འདྲ། དེ་ནས་ཐང་ཁ་ཤིང་རྒྱུ་ལ་སོགས་པ། དེ་འདྲ་བཟོ་སྲོལ། ད་ང་ས་ང་ལ་མཆོད་ཆས་ལས་སུ་ཡོད་ལེ་རེད། དངུལ་གྱི་ལས་སུ་ཡོད་ལེ་རེད། ལྕགས་ཀྱི་ལས་སུ་ཡོད་ལེ་རེད། གསེར་གྱི་ལས་སུ་ཡོད་ལེ་རེད། འདྲ་མི་འདྲ་ལས་སུ་ཡོད་ལེ་རེད་ད། མི་ཚེ་ཐང་ཁ་སྐུ་འདྲ་ནི་ཁེར་མ་མ་རེད། དེ་འདི་དེ་ལ་ད་སྣེ་ཁ་མང་པོ་འདྲ་ཞིག་བཟོ་དུས། དེ་འགི་རི་ཚང་བོད་རིགས་འདྲ་པོ་ཅིག་ནི་ད་ལོ་10་སྔོན་ནས་ངས་བོད་རིགས་སྤུ་གུ་མང་པོ་ཅིག་འདུག་ཨ་ནི་ཤེས་ཡ་ཅིག་མང་པོ་ཅིག་འདུག་ཕྱི་རྒྱལ་ནས་ད་བལ་ཡུལ་བཟོ་རིག་པ་འཛམ་བུ་གླིང་གི་འདི་ཡོང་གི་ལྷ་གི་སྟེང་སུ་འདུག་ལག་བཟོ་ད་མཁས་ཤོས་བལ་ཡུལ་རེད་འདུག་དེ་ལས་ཚུར་དགེ་རྒན་མང་པོ་གདན་འདྲེན་ཞུ་རྒྱུ་འདྲ་ཅིག་བཟོས་ལེ། ད་ཧོ་ཐོག་བ་ཐོག་གི་ལས་དགོས་སུ་ཡོད་ལེ་རེད་ཅེ། ད་ཉིན་རེ་ཡོག་ལས་ཉིན་རེ་མི་ཡུལ་ཤིག་རྒྱུ་ཡོད་ལེ་རེད། ད་ལོ་ཡོག་ལས་སང་ཕོད་རེད་མེད་ས་ཡོད་ལེ་རེད། རེད་རེད། ཅི་རེད་ཟེར་ན། དེ་ལ་ཤན་ཆ་མང་པོ་ཞིག་ཡོད། ཤན་ཆ་མང་པོ་ཅི་རེད་ཟེར་ན་ད་དང་པོ་ལས་འོང་དུས་ནི་ཅི་ཡིན་སྣང་ཤར་འདུག་ལེ་རེད། ད་ག་ལེ་ཉམས་མྱོང་མི་ཐོབ་ཐོབ། ཞིབ་འཇུག་མི་བཟོ་བཟོ་མཁས་ཆེན་མང་པོ་གདན་འདྲེན་མི་ཞུ་གི་ཅི་བཟོ་འོང་དུས་དངོས་པོ་མི་རེད་ཚ། མི་འདང་ཚ། ཆ་ཚད་མི་འཛང་ཚ་མང་པོ་ཅིག་ཆགས་བ། དེ་ཡིན་དུས་ནང་དེ་ད་སོང་པའི་ཡོད་མི་ཤེས་གོ་ལ་མི་ཚེ་རེད་བསམ་མི་ཟེར་ཡོང་གི་ཐང་ཁ་དེ་སྐུ་འདྲ་འདྲ་པོ་ཅིག་ན་བོད་ཀྱི་ནང་པ་ཆོས་ལུགས་པ་ཅིག་གིས་བཤད་ནའང་ཚ་ཆེན་པོ་གསུངས་ཡོད་རེད། ཅི་རེད་ཟེར་ན་ཐིག་རྩ་མ་སོང་ན། དེ་ནས་མྱི་གཅིག་ལ་ཡིན་ན་ཁྱོད་དབང་པོ་མ་སོང་བ་འདྲ་བོ། ད་ཁྱོད་མྱི་ལུས་པོ་ཆེན་པོ་མགོ་ཆུང་ཆུང་། འོ་ཡ་མགོ་ཆེན་པོ་ལུས་པོ་ཆུང་ཆུང་འདྲ་ད། ཅེས་དེ་འདྲ་གི་དབང་པོ་མ་སོང་བ་ཡོད་ར། རེད་རེད་རེད། དེ་ལྷག་ལ་གཅིག་ལ་རིང་ཐུང་ཐོག་ཟེར་ཆེ་ཆུང་ཐུང་ཆགས་ཟེར་འདྲ་མི་འདྲ་གཉིས་རྡོ་ཡིན་ན་ཆེ་ཆུང་། འོ་ཡ་དེ་ནས་རྣ་ཤོག་ཡིན་ན་ཆེ་ཆུང་དེ་ནས་ཁ་ངོ་ཡོད་ལེ་འདྲ་འདྲ་ལུས་པོ་ལས་དེ་ནས་ཁོག་སྟོད་ཆུང་ལེ་འདྲ་འདྲ་ཁོག་སྨད་ཆེ་ལེ་འདྲ་འདྲ་མི་འདྲ་ཅིག་རེད་འགྲོ་དུས་དེ་འདྲའི་ཨ་ནས་ཡོང་དང་པོ་བདག་གི་ལྕགས་ས་ལ་ཡག་པོ་ཅིག་རེད་ཡོད་ནའང་། དཔེ་ཤོད་ས་ལ་ལས་ས་མང་པོ་སྤྲང་མོ་ཆེན་ཅིག་གིས་ད་དེ་རིག་གནས་ཀྱི་ཆུ་ཚད་མི་འདང་། གཙོ་རིག་གནས་དེ་སློབ་སྦྱོང་དེ་ད་ངེད་ཚང་ནི་སློབ་གྲྭ་མེད་ཀྱི་ཤན། སློབ་སྦྱོང་མེད་ཀྱི་ཤན། ཉམས་མྱོང་མེད་ཀྱི་ཤན་དེ་གི་དེ་ལས་དགོས་སུ་ཡོད་ལེ་རེད་མ་གཏོགས་པ་ངོ་མ་བཟོ་ན་དེ་སློབ་གྲྭ་ཡོད་དགོས་པ། དེ་ལས་ དགེ་རྒན་ཡོད་དགོས་པ། དགེ་རྒན་ཡོད་དགོས་པ། ཆེད་ལས་ཡོད་དགོས་པ། མཁས་ཆེན་ཡོད་དགོས་པ། ཆེད་མངགས་ཀྱི་དེ་འདྲ་ཡོད་དགོས་པ་ཅིག་རེད་མ་གཏོགས་པ་དེ་འདྲ་ཞིག་ཙམ་ཞིག་མ་རེད། དེ་ད་ངོ་མ་སུ་ལས་སུ་ལས་ལས་སུ་ལས་ཉམས་མྱོང་མི་བསགས་བསགས། ཞིབ་འཇུག་མི་བཟོ་བཟོ་བཟོ་དུས་དཀའ་ལས་མི་ཆེ་ཆེ། རེད་རེད་རེད་རེད། དེ་འདྲ་རེད་འདུག་དེ་ལ་དེ་སྔོན་མ་ལས་དགོས་སུ་ནོ་ད་འདི་ནང་ཡོང་བཟོ་བཟོ་ལས་མི་ཚེ་རེད་བསམ་མི་གི་བསམ་བསམ། དེ་འདྲ་ཅིག་འདུག་ཨ། རེད་རེད་རེད། ལོ་རེ་ལོ་རེ་ག་ལེ་ག་ལེ་ཉམས་མྱོང་ལ་ཡག་པོ་ཐོན་འོང་རེད་ཀྱི་རེད། ད་ང་ཚོ་2014་ལོ་ལ་སི་ཁྲོན་ཞིང་ཆེན་ཉང་ཧྲན་དབྱིས་རིགས་རང་སྐྱོང་ཁུལ་མུ་ལི་བོད་རིགས་རང་སྐྱོང་རྫོང་མུ་ལི་དགོན་ཆེན་ནང་ཅིག་བཙལ་དེ་གོ། དེ་མུ་ལི་དགོན་ཆེན་ནང་དེ་ན་རྒྱ་བྱམས་པའི་སྐུ་ཆེན་པོ་ཅིག་བཞེངས་འདུག་ད་དེ་ཡིན་ན་ད་ང་ཚོ་སྐད་ཆ་དྲིས་པ་ཡིན་ན་ད་དཀོན་མཆོག་བཀྲ་ཤིས་ཀྱི་དེ་ན་བཟོ་གྲྭ་ནང་ནས་བཞེངས་པ་རེད་ཟེར། དེ་ཡིན་དུས་ལ་ད་དེ་ཡིན་ན་ལ་སྐུ་ཧ་ཅང་ཡང་མཐོ་ཚད་ན་ཡིན་ན་མི་ཕལ་ཆེར་28་འདྲ་ཅིག་དེ་ན་ཡོད་ལ་རེད་ཟེར། དེ་ན་བཤད་སོང་གི། དེ་ནས་ལ་ལ་ཟེར་ན་ང་ཚོ་གཏམ་དཔེ་ལ་བལྟས་བཤད་ན་ལྷ་སྐུ་དེ་འདི་ཆེ་ག་ཆུང་ག་རེད། ཡི་གེ་དེ་ཆེ་ག་ཟེར་དེ་རང་བཤད་སོང་ག། དེ་ཡིན་དུས་ན་དེ་ལྷ་སྐུ་ཆེ་བོ་དེ་ཚོ་ལ་ལེན་གི་ན་ན་གཙང་མོ་ན་ཅི་ཡོད་ཀྱི་མ་རེད་ར། དཔེར་ན་ང་ཅི་ཁྱོད་རང་གི་ལྟ་བུ་རེད་ག་དེ་ལྷ་སྐུ་ཡག་མོ་གཉིས་བཞེངས་གི་ན་ད་ང་ཅི་དཀའ་ལས་ཆེ་ས་ན་དེ་ག་ནས་ག་ནས་རེད་དེ་གི། ད་ཅི་མི་རེ་གི་རང་འདོད་རེ་བཤད་ལེ་ཡིན་ན་ཅི་གི་མི་ཚེ་ལྷ་སྐུ་ཆེ་ནའང་དཀའ་དཀའ་དུ་གོ། ཡ། ཡི་གེ་ཆུང་ཆུང་ཡིན་ནའང་གཙང་མོ་འདྲ་ཅིག་རེད་སང་སང་འདྲ་ཅིག་རེད་དེ་ད། མི་འགའ་རེ་གི་དེ་ནས་ལྷ་བཙོང་ན་རིན་པ་ལེན་ནི་མ་རེད་ཟེར་ལེ་འདྲ་འདུག་དེ་ནས་ལྷ་ཆེ་ན་རྩ་ཡི་གེ་ཆུང་ན་རྩ་ཟེར་འདྲ་འདུག་ལྷ་ཆུང་ན་རྩ་ཀ་ཡི་གེ་ཆེ་ན་ཀ་ཟེར་ལེ་དཔེ་ཆེན་པོ་འདྲ་འདྲ་ཆེ་ཆེ་ཕལ་ཆེར་མི་འགའ་རེ་འདུག་ཉུང་ཉུང་གི་སྐད་ཆ་ལོས་ཡོད་དེ་མང་ཆེ་བ་དེ་རང་འདོད་ཀྱི་མང་པོ་ཅིག་ངེར་ཚོང་ བཤད་ར། ས་ཁུལ་ལ་ཡོད་ས་མི་འགི་དེ་སྔོན་མ་འདི། མི་རིགས་ཚོ་ཆིང་རྒྱལ་རབས་ཀྱི་སྐབས་སུ་ལ་མི་ལི་ཤ་མཁན་འདི་དེ་ཧ་ལས་ཟེར་ཆེན་ཅིག་གི་ཁོང་རང་ནུས་པ་ཆེན་པོ་ཅིག་འདུག་སྐད་གྲགས་ཆེན་པོ་ཅིག་འདུག་དཔེ་མི་སྲིད་ཀྱི་སྐད་གྲགས་ཆེན་པོ་ཡིན་སྲིད་ལ། དེའི་སྐབས་སུ་ལ་ཆིང་རྒྱལ་རབས་དང་ནི་ཤེར་འབྲེལ་བ་ཆེན་པོ་ཅིག་བཟོ་འདུག་དེ་ནི་དེ་ན་ལ་སུ་ཟོང་ཁོག་འདྲ་ལི་འདུག་དེ་འདྲ་དཔེ་མི་སྲིད་ཡོད་ད། ང་དེ་ལ་འགྲོ་ནི། ཡ། དེ་ནས་འདི་ དེའི་སྐབས་དེ་ལ་ལས་ཡག་ཕྲུག་ཟེར་དགོས་རེད། ད་ཨ་ལ་ལ་ཅི་ཟེར། ཨེ་ཤི་ཡ། ཨེ་ཤི་ཡ་དེའི་ཆེ་མེད། དེ་དེ་ལ་ཕ་ཅིག་རྒྱ་ཤོང་པའི་སྐབས། ཨོ་དེ་དུས་དེ་ལ་ལ་མི་ཕ་ཅིག་དེ་ཚ་ཚ་ཅིག་ཡོད་ཟིན་འདྲ་ཅིག་རེད། ད་རེས་ཡག་ཆེ་མེད་ཆུང་མེད་ཁོ་ཚོ་གི་མི་28་དེའི་སྐབས་ལ་དེ་འདྲ་ཡང་དེ་དགོས་གསུངས་ནས་དེ་ནི་ངས་ཚོ་མི་28་ལས་ཟིན། ཨོ། དེ་དཀའ་ལས་སྤྲང་མོ་བྱུང་དུས་ད་ཟེར་སྲོལ་ལྷག་ཆེ་ན་རྩ་མོ་ཅིག་ཡོད་རེད། ཁྱོད་གོ་རྒྱུ་དེ་རེད། ངས་ཅིག་གོ་ནི་བོད་ལ་ཟེར་སྲོལ་དེ་འདྲ་ཡོད་རེད། ཨོ་ཡ། དེ་འདྲ་དུ་ཅིག་དེ་ནི་ལྷ་གི་ལས་ན་རིན་པ་ལེན་ནི་མ་རེད་ཟེར་འདྲ་འདུག་ཅེས་ཁོ་རེ་གཅིག་གིས་ཡིན་མི་མི་ཡོང་དུས་དེ་ལ་ལ་དེ་འདྲ་ཟེར་སྲོལ་འདྲ་ལ་འདུག་ལྷ་གི་ལས་སུ། དེ་ནས་ལས་ཚར་དུས་ལྷོ་མི་གཏོང་ཚོང་རྒྱག་ཉིན་མ་རེད་ཟེར་གྱི་འདྲ་དེ་ཚོ་དུ། རིམ་པ་བཞིན་མི་མི་ལས་ས་ཁུལ་ལུང་ཁུལ་ལྷ་བཟོ་མགོ་སྐོར་བསྡད་ཟིན་ན་ཅི་ཤེས་ཁ་ཤས་ཤིག་གི། ཨོ་རེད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 ། ད་དེ་རིང་སང་ཉིན་ཨ་ན་ལ་དཔེར་ན་ང་ཅིག་ལྷ་སྐུ་བཞེངས་མཁན་གི་ད་ལས་ཀ་ལས་མི་ག་ཚད་ཡོད། 200་གྲངས་300་ཚད་ཡོད་ཀྱི་རེད། ཨོ། ད་ཁོ་ཚོ་དེ་ས་ཆ་ག་ཤུ་ག་ཤུ་ནས་བཙལ་འོང་རེད། ད་ཁོ་རང་ཚོ་ད་འདི་ག་ན་ལ་ཡིན་ན་ཤི་ཡོད་རེད། སློབ་སྦྱོང་བཟོ་སྟངས་ར་དང་ཁྱོད་ཚོ་ཁོ་ཚོ་བཀོད་སྒྲིག་བཟོ་སྟངས་ན་ཅི་འདྲ་ཡིན་ད་རེད། ད་ཨ་ལ་ལ་དང་པོ་ཡིན་གྱི་མེད་ཉིན་ཁོ་རང་གི་ལོ་ཆུང་ཆུང་འདྲ་ཅིག་ཡིན་ན་རི་མོ་ཡན་རིང་ལ་ལ་གྱི་རི་མོ་གི་འགྲོ་ལུགས་དེ་དེ་སྦྱོང་གྱི། དེ་ནས་ནུབ་ཙི་དེ་བོད་ཡིག་དང་རྒྱ་ཡིག་གཉིས་སྦྱོང་གྱི་ཚང་མ་ལ། ཨོ་རེད། དེ་ནས་ཡིན་ན་བུ་ཡིན་ན་བུ་ལ་ལས་ཀ་བུ་མོ་ཡིན་ན་བུ་མོ་ལས་ཀ་དེ་ཁ་ཤས་ཡིན་ན་ཕ་མ་མེད་འཇོག་ཁུ་ཁ་ཤས་དེ་ནས་སྐུ་པར་འདྲ། ད་དེ་འདྲ་སྤྲང་པོ་འདྲ་མང་པོ་ཅིག་རེད། མ་རྩ་ཡོན་ཏན་ཡོད་མི་འདྲ་དེ་དེ་ཉུང་ཉུང་སྤྲང་མོ་རེད། དེ་ཚོ་གི་ལས་བྱེད་ཅིག་རེད་ལྟ་ཅིག་རེ་བ་མ་གཏོགས་པ་ཨ་འདྲ་བཟོ་དེ་ལག་པ་གི་ལས་ཀ་ལས་བྱེད་ཅིག་དེ་འདྲ་ཅིག་དེ་མཐོང་ཆུང་འདྲ་ཅིག་བཟོ་དེ་རིགས་ག་ཚོ་ལས་ཡི་གེ་འདྲ་མི་ནང་གི་འབྲོག་པའི་ལས་ཀ་དེ་དང་ཡིབ་པའི་ལས་ཀ་དེ་ནི་མཐོང་ཆུང་འདྲ་བོ་དེ་འདྲ་བོ་ཅིག་ངས་སུ་བཟོ་རིག་པ་དེ། མང་ཆེ་བ་ཀུང་སི་ཆེན་པོ་འདི་རྒྱ་གར་ལས་བྱེད་མང་ཆེ་བ་རྒྱ་གར་ལས་བྱེད་ཀྱི་འཛིན་མི་དེ་འདྲ་ལ་བསམ་བློ་གཏོང་མཁན་ཉུང་ཉུང་རེད། དེ་ནས་ཀུང་སི་ནང་ལས་ཀ་གློག་ཀླད་དུ་དེ་འདྲ་ལས་ཀ་ལས་འགྲོ་འཛིན་ལག་པ་གི་དཀའ་ལས་རྒྱག་ལས་མཁན་དེ་ཧ་ལས་གྲོང་གསེབ་སྤྲང་པོ་འདྲ་འདུག་དེ་འདྲ་ཞིག་ད་ཅི་ཀུང་སི་མ་རག་ཟིན་འདྲ་དེ་འདྲ་འཛིན་དཀའ་ལས་ཁག་པོ་རེད། དེ་ང་རང་དམག་དཔོན་རོ་འདྲ་ལ་དམག་གཡོག་རོ་འདྲ་ཅིག་འཛིན་ཅིག་ང་རང་སློབ་སྦྱོང་མེད་སློབ་སྦྱོང་མེད་སློབ་སྦྱོང་མེད་ཅིག་འཛིན་ཡོད་མ་ལས། རེད་རེད་རེད་རེད། དེ་འདྲའི་འདྲ་ཅིག་ཡིན་དུས་དེ་ལ་ད་མང་པོ་འདྲ་ཅིག་རེད། བོད་རིགས་བརྒྱ་ཆ་70། རྒྱ་བརྒྱ་ཆ་20། ནེ་པ་ལི་བརྒྱ་ཆ་10་འདྲ། ཨོ་བལ་པོ་གི། ཨོ་བལ་པོ་ལ་ཡོད་དོ། བལ་པོ་ཡོད་རེད། ད་བལ་པོ་མཁས་པ་ཁ་ཤས་དེ་འདྲ་ཞིག་ཡོད་རེད། ལྕགས་ལས་དངུལ་ལས། སྐུ་འདྲ་ལས་ཟངས་བརྡུང་མི་ད་དགེ་རྒན་ཁ་ཤས་དེ་འདྲ། སྐལ་ལྡན་རྗེས་སུ་འཛིན་པ་བཟོ་དང་གསོ་བ་ཞེས་བོད་ཀྱི་རིག་གནས་ཆེ་བ་ལྔ་ལས་བཟོ་རིག་པ་ནི་ཐོན་སྐྱེད་དང་འཚོ་བ་ཡར་རྒྱས་གཏོང་བའི་རིག་གནས་གལ་ཆེན་ཞིག་ཡིན་ལ། དཀོན་མཆོག་བཀྲ་ཤིས་ལགས་ཆུང་དུས་སུ་དཀའ་སྡུག་མང་པོ་མྱོང་ཡོད་ཀྱང་། ལག་ཤེས་སྦྱོང་བའི་སྙིང་སྟོབས་ནི་ནམ་ཡང་ཉམས་མ་མྱོང་། དཀོན་མཆོག་བཀྲ་ཤིས་ཀྱིས་དུས་ནམ་ཡང་རིག་གནས་ཐོན་ལས་གོང་དུ་སྤེལ་ནས་ཕ་མེས་ཀྱི་ལག་ཤེས་བཟང་པོ་འདི་མི་ཉམས་གོང་འཕེལ་གཏོང་དགོས་སྙམ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀོན་མཆོག་བཀྲ་ཤིས་བཟོ་རིག་དགའ་ཚལ་གླིང་དུ་སོང་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོ་གི་གོ་དུས་ཡིན་ན་བལ་པོ་གི་ད་སྐུ་དེ་ཚོ་ད་འདི་བལ་པོ་གི་སྐུ་རེད་ཟེར་མི་ཚང་མ་གི་ཡག་མོ་བརྩི་ར། དེ་ཡིན་དུས་ད་དེ་རིང་སང་ཉིན་ད་ང་ཚོ་བོད་རང་གི་ཟེར་གི་ན་འདྲ་ཁྱོད་ཚོ་བཟོ་གྲྭ་འདི་འདྲ་པོ་གི་ནང་ནས་བལ་པོ་གི་སྐུ་ནང་ལྟ་རྒྱུ་དེ་དེ་རིང་སང་ཉིན་གདོང་འདི་ཅིག་གི་ཆུ་ཚད་ལ་སླེབས་ཐུབ་ཀྱི་རེད། ད་དེ་ལས་ལྷག་ཅིག་རེད་ཡོད་ཆོག་ཡོང་། ངོ་མ། བོད་དུ་བལ་པོ་གཉིས། བོད་པའི་ཁ་སྤྲོད་བཟོ་ལེ་རེད། ཨ་རེད། དེ་ལས་ལྷག་ཅིག་རེད་ན་བསམ་ནས་རེ་བ་ཆེན་པོ་ཡོད། ག་རེ་རེད་ཟེར་ན་བལ་པོ་དེ་དེ་ལས་མི་མང་ཆེ་བ་དེ་དེ་ཁོ་རེ་ནང་པ་མ་རེད། མང་ཆེ་བ་དེ། ཁོ་སྒོར་མོར་བསམ་བློ་གཏོང་ལེ་རེད་གི་ཟེར་སྙིང་ཐག་པ་ནས་འདི། ངེད་ཚང་ནང་པའི་ཁེ་ད་བོད་རིགས་རང་དཀའ་ལས་ཁག་པོ་ར་སྒོར་མོར་བསམ་བློ་མ་གཏོགས་པ་གི་འདི། འདི་སྐུ་འདྲ་ལས་ལས་ཐང་ཁ་ལས་ལས་ཡིན། འདི་ལོ་བརྒྱ་ཕྲག་སྟོང་ཕྲག་ལ་ཕྱག་འཚལ་ས་དད་པ་བཟོ་ས་རེད་འདི་བསམ་བློ་བསམ་པ་ཁུ་ཉིད་དེ་དཀའ་ལས་ཁག་པོ་རེད། ཡང་། དེ་ནས་ང་འདུག་ན་ཧ་ལས་ཅིག་ཏུ་ལོ་100་འདུག་ལོ་90་འདུག་ལོ་80་འདུག་ལོ་70་ཧ་ལས་ཟེར་རེད་ལེ། སྐུ་འདྲ་ཐང་ཀ་འདི་ཚོ་ལ་ལོ་སྟོང་ཕྲག་མང་པོ་ལ་ཕྱག་འཚལ་ས་དད་པ་བཟོ་ས་མཁས་པའི་ཞིབ་འཇུག་བཟོ་ས། ཆོས་པ་གི་ཕྱག་འཚལ་ས་ཅིག་ཡིན་དུས་དེ་ལ་རྩ་ཆེན་གྱི་བཟོ་དགོས་ས་རེད་བསམ། ང་རུ་ཁོ་ཤུགས་རྒྱས་སུ་ཡོད། གཅིག་སྒྱུ་རྩལ་གི་ཐད་ལ། གཉིས་ན་ཐིག་རྩ། ཆ་ཚད་དེ་དེ་གི་དཔེ་མི་སྲིད་གི། ཁོ་ཚོ་ལ་ཤུགས་རྒྱག་ཟེར་སུ་ང་རུ་ཁོ་ད་ཅི་མེད་ཀྱི་ལྟ་ཁོག་བཟོ་སུ་ཡོད་རེད།